ད་མཛོ་ཆེ་ས་ཆ་ན་ཚོང་ཕོག་3800་ཁ་ལོ་རེད་དེ་འགོ། ད་ཁ་ཤ་མ་ཁྲེན་ཏུང་འདུ་ཡི་རི་ཚ་རེད་དབུས་ཧ་ཧ་ཧ་སི་བསྡད་མི་ན་རེད་དེ་འགོ། ད་ཐོག་བརྩེགས་དང་པོ་ཡིན་ན་ང་ཚོ་འབུར་གི་འབུར་བཟོས་གི་ད། ང་ཚོ་གི་བརྩམས་ཆོས་མང་པོ་ཞིག་རྣམ་པ་ཚོས་གི་གསན་གཟིགས་གནང་བ་རེད། ད་ལྟ་ང་ཚོ་ཐོག་བརྩེགས་གཉིས་པ་ནང་བརྩེགས་ཏེ་ཐོག་བརྩེགས་གཉིས་པ་འདི་ན་གཙོ་བོ་དེ་བྲིས་རེད་འདུག་ད་ང་ཚོ་འདི་གི་ཐོན་ཁུངས་འདི་ན་བྲིས་འབུར་གཉིས་གི་ནང་ནས་ད་ལྟ་གི་བྲིས་རེད་འདུག་དེ་ཁྱེད་རྣམ་པས་མུ་མཐུད་དུ་ང་ཚོའི་གི་ཐད་གཏོང་ལ་གསན་གཟིགས་གནང་བ་དང་དེ་ནས་གལ་སྲིད་སྟབས་བདེ་ན་ང་ཚོའི་གི་འཕྲིན་ཕྲན་དང་དེ་ག་ནང་བཞིན་དུ་འདར་དབྱངས་འབྱུང་འཕྲུལ་ལ་སོགས་པ་ནས་ཐད་གཏོང་བྱེད་བཞིན་པའི་མི་དེ་ལས་མང་པོ་ལ་བརྒྱུད་སྐུར་དང་དེ་ནས་ངོ་དེབ་མང་ཙམ་གནང་བཞིན་གི་རེ་བ་ཡོད་ལ། ང་ཚོས་མཉམ་དུ་ད་ང་ཚོ་བོད་ཀྱི་རིག་གནས་སྒྱུ་རྩལ་ལ་ཉམས་སུ་མྱོང་། ད་དཔེར་ན་དམིགས་བསལ་གྱི་འདི་ནས་ཤོད་པ་ཡིན་ན་ད་ང་ཚོ་བཟོ་རིག་པ་དེ་ཡིན་ནའང་ད་ང་ཚོ་ལག་ལེན་རྐྱང་པ་ཙམ་གྱི་མ་རེད། རིག་པའི་གཞུང་ལུགས་ངོ་མ་ཧ་ཅང་གཏིང་ཟབ་མོ་རེད། འདི་ཡིན་ན་ད་ཉེ་ལམ་གསར་དུ་བསྒྲིགས་པའི་བཟོ་རིག་གི་བཟོ་རྩལ་གྱི་གཅེས་བཏུས་ཟེར་བ་དེ་ང་ཚོ་ཁམས་ཕྱོགས་ལ་བཟོ་རིག་མཁས་པ་རྣམས་ཀྱི་ངོ་སྤྲོད་དང་དེ་ནས་ཁོ་ཚོ་གི་བརྩམས་ཆོས་རེད་འདུག་དེ་སི་ཁྲོན་མི་རིགས་པར་སྐྲུན་ཁང་ནས་པར་སྐྲུན་བྱས་པ་རེད་འདུག་ད་འདི་འདྲ་པོ་ཅིག་ཡིན་ན་ང་ཚོ་མགོ་དཀོན་མཆོག་བསྟན་འཛིན་ལགས་ཀྱིས་བརྩམས་པའི་གི་བཟོ་གནས་སྐྲ་རྩེ་ཆུ་ཐིགས་ཟེར་བ་དེ་རེད་འདུག་རྣམ་པ་ཚོས་མཇལ་ཡོད་ཀྱི། ད་ང་ཚོ་བཟོ་རིག་པ་སྦྱོང་མཁན་ཅིག་ཡིན་ན་ད་དཔེ་ཆ་འདི་མེད་དུ་མི་རུང་བ་ཞིག་རེད་འདུག་དེ་བཟོ་གནས་སྐྲ་རྩེ་ཆུ་ཐིགས་རེད། ཨོ་ཡ། ད་རྣམ་པ་ཚོ་ལ་ཞུ་རྒྱུ་ལ་འདི་ཡིན་ན་དཔེ་ཆ་ཧ་ལས་པ་མཐུག་པོ་ཞིག་གཅིག་སྔོན་པོ་དང་གཅིག་དམར་པོ་འདི་གཉིས། འདི་གཉིས་ཡིན་ན་2018་ལོ་ལ་ཨ་ཆུང་ལགས་ཀྱིས་མཐུན་རྐྱེན་བཞག་ནས་ཁྲེན་ཏུའུ་ལ་སེམས་ཀྱི་ཉི་ཟླ་མགྲོན་ཁང་ཆེན་མོ་ནང་ལ་བཟོ་རིག་པའི་གི་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། སྐབས་དེ་དུས་ལེགས་སྐྱེས་ཀྱི་ཚུལ་དུ་སྤྲད་ཀྱི་རེད། ད་རྒན་ཨ་ཆུང་ཁོ་རང་གི་ཆུང་དུས་ནས་ད་ལྟའི་བར་གྱི་བརྩམས་ཆོས་ཚོ་འདི་ནང་ལ་ཡོད་པ་རེད། དཔེ་ཆ་མཐུག་ཐག་ཆོད་གཉིས་ཡོད་རེད། དེ་འདི་རེད། དེ་ནས་ང་ཚོ་ལག་ཤེས་སྦྱོང་མཁན་ཞིག་ངོས་ནས་བཤད་པ་ཡིན་ན། འདི་ཡང་ད་མགོ་དཀོན་མཆོག་བསྟན་འཛིན་དང་འཕྲིན་ལས་རྒྱལ་མཚན་པད་མ་གཡུ་སྒྲོན་བཅས་ཀྱིས་བརྩམས་སྒྲིག་མཛད་པའི་བོད་ཀྱི་ལག་ཤེས་ཀུན་བཏུས་ཆེན་མོ་ཟེར་བ་དེ་རེད། ཁྱེད་རྣམ་པས་མཇལ་ཨ་མྱོང་། དེ་ནས་གལ་སྲིད་མཇལ་མ་མྱོང་ན། ང་ཚོ་བོད་ཀྱི་ད་ཐང་ག་སྒྱུ་རྩལ་ཡིན་ན་འདྲ་ལག་ཤེས་གང་ཞིག་སྦྱོང་ན་ཡང་དེ་རིག་པའི་གཞུང་ལུགས་ཀྱི་ཁུངས་གཏུགས་ས་དེ་ཡིན་ན་ད་འདི་དཔེ་ཆ་འདི་ཚོ་ཧ་ལས་པ་ཡག་པོ་ཡོད་རེད་དེ་འདྲ་གསུང་གི་འདུག་ད་དེ་ག་ནང་བཞིན་དུ་འདི་ན་ལ་དཔེ་ཆ་འདི་ཡང་བཟོ་རིག་ཕྱོགས་བསྡུས་རིན་ཆེན་སྒྲོམ་བུ་ཟེར་བ་དེ་ད་རྒན་དཀོན་མཆོག་བསྟན་འཛིན་ལགས་ཀྱི་རེད། ད་ང་ཚོ་ཉག་རོང་བ་རྒན་དཀོན་མཆོག་བསྟན་འཛིན་གྱི་བོད་ཀྱི་བཟོ་རིག་པ་གི་རིག་པའི་གཞུང་ལུགས་དེ་ཡིན་ན་ཧ་ཅང་ཕུན་སུམ་ཚོགས་པ་དང་འཐུས་སྒོ་ཇེ་ཚང་དུ་གཏོང་བ་དེ་ནི་ངོ་མ་མཛད་རྗེས་བླ་ན་མེད་པ་བཞག་ཡོད་རེད། དེ་འདྲ་རེད་འདུག་དེ་ནས་འདི་ན་ལ་རྒན་ཨ་ཆུང་ལགས་ཀྱི་བརྩམས་ཆོས། ད་རྒན་ཨ་ཆུང་ལགས་ཀྱིས་ད་ང་ཚོ་གི་འབུར་བཟོས་ཀྱི་བྱ་བ་མ་ཚད་ལ་རི་མོ་སྒྱུ་རྩལ་གྱི་ནང་ནས་ད་དཔེར་ན་ངོས་ཀྱི་གཞི་དང་། ད་ཕལ་ཆེར་འདི་ནས་དཔེར་ན་དགྲ་ལྷའི་གི་གོ་མཚོན་སྣ་དགུ་ཟེར་བ་དེ་རི་མོའི་གི་ལམ་ནས་བྲིས་པ་དེ་འདྲ་རེད་འདུག་གོ། དེ་ང་ཚོ་འདིའི་ནང་ལ་རྩ་གཉིས་པ་ནང་འགྲོ་ན་ད་འདི་ནང་ལ་ཐང་ཁ་ཡག་པོ་མང་པོ་ཞིག་མཇལ་རྒྱུ་ཡོད་པ་འདྲ། ལགས་སོ། ཡ་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་མ་མཇལ་ཡུན་རིང་། ཨོ་ལགས་སོ། རེད། རྒན་ལགས་འདི་ཨ་ན་ཏག་བཞག་རེད་བ། ཨོ་ལགས་སོ། རྒན་ལགས་ཕ་ཡུལ་སྡེ་དགེ་ག་ནས་གི་རེད། སྡེ་དགེ་དཔའ་བོང་རེད། དཔའ་བོང་རེད་བ། དཔའ་བོང་གི་གུ་རུ་ཁྲིད་དེ་ན་ལ་ཅི་ཟེར་རྡོ་བྲག་ཟེར་གྲོང་ཚོ་ཆུང་ཆུང་ཅིག་ལགས་སོ། རྒན་པ་ཡིན་ན་རྡོ་བྲག་རྒན་པ་ཟེར་གྱི་ཡོད་རེད། དེ་དཔའ་བོང་དང་ཁྱིམ་མཚེས་རེད། ལགས་སོ་ལགས་སོ། ཕ་ཡུལ་མ་དེ་ན་རེད། ད་སྡེ་དགེ་ཟེར་འོང་དུས་ལ་ཅིག་དཔའ་བོང་རེད། རྫོང་ཆེན་རེད། རྫོང་སར་རེད། ཨ་ཤུ་རེད། ཚང་མ་ཡོད་མ་དེ་འཛམ་གླིང་ལ་ས་གྲགས་གནམ་གྲགས་རེད་དེ་ག་ལགས་སོ་གི་སོ། དེ་ནས་དཔའ་བོང་ཟེར་ན་ང་ཅིག་རི་མོ་སྒྱུ་རྩལ་གི་ཁྱི་རུ་ཤི་ཁྱི་ཟེར་གི་འབྱུང་ཁུངས་འདྲ་རེད། གཙོ་བོ་ན་ཅི་རེད་ཨ། རེད་ཅི། ལྷག་པར་ཅན་དུ་ཅི་ཟེར་གི་རེད་གོ། ད་ཀརྨ་སྒར་བྲིས། ཀརྨ་སྒར་བྲིས་ཀྱི་ནང་ལ་ཅིག་སྒར་བྲིས་ལས་སྒར་བྲིས་གསར་མ་དང་རྙིང་མ་ད་80་པའི་ལུགས་སུ་ནང་གསེས་ཡ་ཡོད་རེད། དེ་གི་ནང་སྒར་བྲིས་གསར་མ་དེ་ད་སི་ཏུ་ཆོས་འབྱུང་ནས་ཁོང་གིས་ཅིག་གསར་གཏོད་གནང་ཡོང་བ་ཅིག་རེད། དེ་ཡིན་དུས་དེ་གི་ད་རྒྱུན་འཛིན་དམ་པའི་བྱེད་མཁན་ད་དེའི་རྗེས་སུ་ཅིག་ཉེ་ཆར་ཐོང་ལ་སོང་ནས་རིམ་པ་བཞིན་དུ་རྒྱུན་ཡིན། ད་ཀརྨ་སྒར་བྲིས་གསར་མའི་གི་ད་འབྱུང་ཁུངས་དེ་ནས་འདྲ་བོ་ཅིག་ད་དཔའ་བོང་རེད། ལགས་སོ། དཔའ་བོང་རེད། དཔའ་བོང་ངོ་མ་རེད། ལགས་སོ། ཐུགས་རྗེ་ཆེ་གི། ད་འདི་གི་བཤམས་སྟོན་ཁང་འདིའི་ནང་ལ་གཙོ་བོ་ག་འདི་བཤམས་འདུག་ད་འདི་ང་ཚོ་ཐོག་བརྩེགས་གཉིས་པ་རེད་འདུག་ཨ། རེད་གི་ཅི། ལགས་སོ། ལགས་སོ། ད་དེ་འདི་ཐོག་མ་རྒན་ཨ་ཆུང་ཁོང་གི་རེད་ཅེ་ན་ད་བྲིས་འབུར་གཉིས་ཀྱི་བཟོ་རྩལ་ཁོ་རང་ཞིབ་འཇུག་བྱས་ལོ་མང་པོ་གི་རིང་ལ་དཀའ་ཆེད་དུ་བྱས་ང་དང་དུ་ལ་འགྲོ་དུས་དེ་ནི་འདི་གི་ཅི་ཟེར་གི་ལས་ན་ད་ཅི་ཡ་ཕྱི་ནང་ཟེར་ལུགས་ཀྱི་དཔེ་རེད། ད་བོད་རེད། རྒྱ་ནག་གང་གི་ཕྱོགས་ལ་ས་ཆ་ལ་ཅི་བྲིས་འབུར་གྱི་བཟོ་རྩལ་ཁྱད་དུ་འཕགས་པའི་གི་སྐུ་བརྙན་ད་དེ་ཚོ་ཡོད་ས་དེ་ལས། ཅི་ཟེར་གི་ལ་ལེ་ཤ་ལན་དེ་ཚོ་ལས་ཅི་ཨོ་ཞིབ་འཇུག་བྱེད་ཚུལ་དེ་ས་ཁྲ་འདྲ་བོ། ས་ཁྲ་རེད་བ། ཨོ་རེད་གི། ལགས་སོ། དེ་རྒན་ཨ་ཆུང་གི་ཞལ་གྱིས་བཅགས་པའི་གི་ས་ཆ། ཨོ་ད་དེ་རེད་གི། དེ་གི་ད་བཟོ་ཨ་ཆུང་གི་སྒྱུ་རྩལ་འཚོལ་སྙེག་ཅིག་གི་ལམ་ཐིག་ས་ཁྲ་རེད། རེད་གི་ལ། སྤྲོ་མོ་འགྲོ་ཡ་ཟེར། ད་དེ་གི་ནང་ལ་ཅི་ཁོར་ཡུག་འགྲོ་ས་དེ་ཁྱད་དུ་འཕགས་པ་འདྲ་བོ་གནའ་སྔ་མོའི་སྐུ་བརྙན་བྲིས་འབུར་སྐུ་དེ་ཚད་དང་ལྡན་པའི་གི་དེ་འདྲ་བཟོ་ས་ཁྱད་དུ་འཕགས་པ་དེ་ཚོ་ད་ལོ་རྒྱུས་ཞིབ་འཇུག་བྱས་ད་འགྲོ་དེ་ས་རེད་རེད། ངོ་མ་རེད། རེད་གི་ལ། འདི་ནས་ཤུགས་ལ་ད་རུང་དབང་ལྡན་མང་པོ་ཞིག་འདུག་ཨ་གི་ཅི་ཟེར་གི། ད་འདི་ནང་ཅི་ཚོན་གི་བཟོ། ཚོན་གི་རེད། རྒྱུ་ཆ་རྡོ་རང་བྱུང་གི་གཏེར་རྡོ་རེད། ད་ཚོན་ཐང་ཀ་འདྲ་བྱས་ན་བྲི་དུས་ཅི་ཟེར་གི་ལ་རེད་གོ། ད་ རྡོ་ཚན་ཚན་ཆེན་དེ་འདི་རང་བྱུང་གི་རྡོ་ཚན་རྐྱང་རྐྱང་རེད་ཤག། ལགས་སོ། དེ་དོང་ཚན་གི་རིགས་དེ་རང་བྱུང་གི་ཁོ་རུ་ད་རྩི་ཤིང་མེ་ཏོག་ད་དེ་འདི་འདྲ་པོ་གི་ཁོ་རུ་རྫས་སྦྱོར་ཁས་ལེན་མེད་པ་རང་བྱུང་གི་རྐྱང་རྐྱང་བྱེད་གི་ར་ཅི། ལགས་སོ། དེ་ཡིན་དུས་འདི་ད་སྤང་འདི་སེར་ད་སེར་པོ་དཀར་ལ་སོགས་པ་ཕུ་འདི་དེ་དུས་རང་བྱུང་གི་ཁོ་རུ་རྡོ་ཚན་གི་རིགས་དེ་ན་རེད་ལ། ད་ཐང་ག་ཅིག་བྲིས་འོང་རེད། ཡིན་གཅིག་མིན་གཅིག་རྡོ་ཚན་ཁོ་རུ་ངོ་མ་ཤོད་ཀྱི་དེ་ཕལ་ཆེར་གལ་ཆེ་པོ་ཡིན་ས་རེད། དེ་ངོ་མ་རེད་ཅི། དེ་ངོ་མ་རེད་ཅི། ད་འདི་ནི་བརྩམས་ཆོས་ཅི་ཅི་ཡོད། འདི་ད་ཅི་འདི་འདི་མཁན་སློབ་ཆོས་གསུམ་རེད་གི་ལ། འདི་མཁན་སློབ་ཆོས་གསུམ་གཙོ་བོ་འདི་མཁན་སློབ་ཆོས་གསུམ་ཞུ་དུས་དེ་ནི་ཁོ་དུ་ལ་རྗེ་འབངས་25་ཡོད་ལ་རེད། དེ་ཞུ་དུས་འདི་མཁན་སློབ་ཆོས་གསུམ་ཟེར་ན་ད་གཙོ་བོ་སློབ་དཔོན་པདྨ་འབྱུང་གནས། གཡས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཡོན་འདི་མཁན་ཆེན་བོ་དྷི་ས་ཏྭ་ཞུ་དུས་ཁོ་དུ་ད་རྗེ་འབངས་25་བསྐོར་ཡོང་བ། འདི་བྲིས་རྒྱུན་འདྲ་བོ་ཡིན་ན་ད་བོད་ལ་བྲིས་རྒྱུན་དེ་སྨན་ཐང་གསར་རྙིང་ཆེན་ལུགས་ཞོལ་གོང་ལུགས་ཀརྨ་སྒར་བྲིས་ལུགས་ཆེན་པོ་ལྔ་ཡོད་པའི་གི་ནང་ལ་ཅིག་སྨན་ཐང་གི་ལུགས་འདྲ་བོ། སྨན་ཐང་གི་ལུགས། ད་དེ་རེད་ག་ལ། ལགས་སོ། ལགས་སོ། དེ་ནས་འདི་འདྲ་ཅིག་ན་ཅིག་སྨན་རྩིས་གི་ལུགས་འདྲ་བོ་ཞིག། འདི་འདྲ་ཡིན་ན་ད་རེབ་གོང་། རེབ་གོང་གི། ཨོ་འདྲ་བོ། ད་རེབ་གོང་སྒྱུ་རྩལ་ཟེར་ན་ཡང་ རེབ་གོང་སྒྱུ་རྩལ་ཟེར་ད་དེང་སང་སྐད་གྲགས་ཆེན་པོ་ར། ལགས་སོ། ཡིན་རྒྱུ་དེ་ད་ཁོ་ཅིག་སྨན་ས། ཁམས་རའི་སྨན་ས་གི། ལགས་སོ། ཅིག་ལུགས་སྲོལ་འདྲ་བོ་དེ། ལགས་སོ། ཤས་ཆེ་ལ་རེད་དེ། ད་དེང་སང་ཁོ་རེབ་གོང་ཐང་ག་དེ་སྐད་གྲགས་ཆེན་པོ་ར་ཅིག། རེད་གི། དེ་ནས་འདི་རྩི་ཡིན་ན་ཀརྨ་སྒར་བྲིས་གི་རེད་ཅིག། ད་ངས་ རྒན་ལགས་ཆ་ཅི་ཀྲོང་ཞིག། ཨོ་ལགས་སོ། འདི་གོང་དུ་ཞུས་པ་ནང་བཞིན་ཀརྨ་སྒར་བྲིས་གསར་མ་གི་ལུགས་དེ་འདྲ་ཀ་སི་ཏུ་ ཀརྨ་སྒར་བྲིས་ལ་གསར་རྙིང་གཉིས་ཡོད་རེད། རེད་རེད་རེད། ལགས་སོ། ད་སྒར་བྲིས་རྙིང་མ་འདྲ་ཡིན་ན་ཅིག་དུས་རབས་16་པའི་ནང་ལ། ཡར་སྟོད་ནམ་མཁའ་བཀྲ་ཤིས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཁོང་གིས་གསར་གཏོད་གནང་ཡོང་ཡི་གི་སྒར་བྲིས་རྙིང་མ་དེ། སྒར་བྲིས་གསར་མ་ཡིན་ན་སི་ཏུ་ཆོས་འབྱུང་གནས་གི་ད་དུས་རབས་18་པའི་གི་ནང་ལ་ཁོང་གིས་གསར་གཏོད་ཡོང་ཟིག་གི་ད་ཁྱད་ཆོས་འདྲ་པོ་བྱོས་རེད། དེ་ནི་དེ་ཁྱད་ཆོས་འདྲ་པོ་ཡིན་ན་སི་ཏུ་ཆོས་འབྱུང་ཁོང་རང་གི་ད་དཔལ་སྤུངས་གདན་ས་དཔལ་སྤུངས་གི་ད་ལྟ་བ་ཤ་གུ་དེ་ལ་རེད་དེ། ཤེས་རབ་དཔག་བསམ་འཁྲི་ཤིང་ཞལ་ཐང་30་ཡན་ཡན་བྱས་ལ་རེད། ད་དེ་གི་ཐད་ལ་ཁོང་རང་གི་བཀའ་གསུང་གནང་ཡོད་རེད། ལགས་སོ། ད་དེ་གི་ཁྱད་ཆོས་འདྲ་པོ། ལགས་སོ། ཀརྨ་སྒར་བྲིས། ཀརྨ་སྒར་བྲིས། དེ་མཚན་དང་རི་མོའི་ཉམས་རྣམ་འགྱུར་རྒྱ་ནག་མཁས་པའི་ལུགས་བཟང་གི། ལགས་སོ། ཡུལ་དང་ཆ་ལུགས་ཁང་བཟང་སོགས་འཕགས་ཡུལ་དངོས་སུ་མཐོང་གི་བཤད། སངས་རྒྱས་དེ་སྲས་སྐྱེས་སོགས་གཟུགས་དུས་འཁོར་གདམས་པ་འབྱུང་འཇུག་སོགས་པར་གྱི་མགོན་ན་གསུང་བྱེད་ཀྱི་ཆ་སེ་རྣམས་ལ་ཡིད་དགའ་གྱིས། སྨན་ཐང་གསར་རྙིང་ཆེན་ལུགས་པ་ཞོལ་གོང་པ་སྒར་བྲིས་པའི་རྣམ་དཔྱོད་དེ་ཀུན་འདི་ལྡན་མོད་ཉམས་འགྱུར་འབུལ་གྱི་ཆད་པ་བྱས་ཟེར། ལགས་སོ། དེ་ཁོང་གི་རི་མོ་དེ་བྲིས་འདུག་ད་མཚན་དང་རི་མོ་གི་ཉམས་དེ་རྒྱ་ནག་གི་ད་རྒྱ་མཚོ་ཞི་བདེའི་རི་མོ་གི་ཁྱད་ཆོས་ཡོད་པ། ཡུལ་དང་ཆ་ལུགས་ཁང་བཟང་དེ་སོགས་ད་རྒྱ་གར་འཕགས་པའི་གི་ཡུལ་གྱི་ཁྱད་ཆོས་ཡོད་པ། ལགས་སོ། དེ་ནས་ཅི་ཟེར་གི་སངས་རྒྱས་བྱང་སེམས་ཀྱི་སྐུ་ཡི་གི་ཐིག་ཆ་སེ་དེ་འདི་འདྲ་པོ་དེ་ད་དུས་འཁོར་དང་བདག་འཇུག་ལ་སོགས་པའི་རྒྱུད་སྡེ་དགོངས་པ་གི་ཆ་སེ་དང་མཐུན་པ། ལགས་སོ། དེའི་གི་ཐོག་ལ་ད་བོད་ལ་ལུགས་ཆེན་པོ་ལྔ་སྨན་ཐང་གསར་རྙིང་ཆེན་ལུགས་ཞོལ་གོང་ལུགས་ཀརྨ་སྒར་བྲིས་དེ་སོགས་ཀྱི་རྣམ་དཔྱོད་ཀྱི་ཁྱད་ཆོས་དེ་སུ་ལྡན་འདི་དེའི་གི་ཐོག་ལ་ཉམས་འགྱུར་འབུལ་གྱི་ཁྱད་པར་བྱས་ལ་དེ་ནི་ཁོང་གི་གསར་གཏོད་གནང་འོང་ཟིག་ཟེར། ཁོང་རང་སྐུ་ངལ་གི་དེ་འདྲ་བྱས་ལ་ཅིག་བཀའ་གསུང་ཡོད་ལེ་རེད་ཅིག། དེ་འདྲ་ད་དེ་གི་ཨོ་དེ་གི་ཁྱད་ཆོས། ལགས་སོ། ད་ལྡན་པ་ད་ཀརྨ་ རྒན་ལགས་ད་ཀརྨ་སྒར་བྲིས་དེ་ལོ་ག་ཚོད་རེད་སོང་། ང་ཕལ་ཆེར་ལོ་40་གི་རང་རེད་ཅིག། བྲིས་ནས། ཨོ་ད་བྲིས་ནས། ཀརྨ་སྒར་བྲིས་ཟེར་དུས་ཀྱི་དམིགས་བསལ་གྱི་བརྩེ་བ་འདྲ་ཅིག་ཡོང་གི། ད་དེ་ཟེར་ཡ་རང་གི་ཆེད་སྦྱོང་ཟེར་ན་ཆེད་ལས་ཟེར་ན་དེ་འདྲ་པོ་ཅིག་དུས། སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འདི་སྨན་ཐང་གསར་རྙིང་ཆེན་ལུགས་ཞོལ་གོང་ལུགས་དེ་སོགས་འདྲ་ཅིག་ན་རྒྱ་ལྗོངས་ཀྱི་ཁོར་ཡུག་གཞུང་ལུགས། ལགས་སོ། དེའི་ཆ་སེ་ངལ་དུ་དོ་ཅིག་བརྗོད་བྱ་བེད་སྤྱོད་བྱེད་སྟངས་དེ་སོགས་གཅིག་པ་གཅིག་རྐྱང་རེད། ལགས་སོ། ད་དེ་གི་ནང་ཏོག་ཙམ་བྲིས་སྟངས་འདྲ་པོ་གི་ཁྱད་ཆོས་མ་གཏོགས་ཤི་རེ་དེ་འདྲ་གི་ཡ་སྤྲང་མོ་ཧ་ལས་ཟེར་བཤད་དགོས་ཅིག་དེ་འདྲ་ཡོད་ལ་མ་རེད། རེད། རྒྱ་ལྗོངས་ཀྱི་གཞུང་ལུགས་རེད། བརྗོད་བྱ་བེད་སྤྱོད་བྱེད་སྟངས་ད་དེ་སོགས་གཅིག་པ་རེད། ལགས་སོ། ད་ཏོག་ཙམ་ཏོག་ཙམ་ཡང་ཁྱད་ཆོས་ཅིག་རེད་རེད་རེད། བཟོ་དེ་ཁ་ཤས་ཁ་ཤས་ཀྱི་ནང་ཞིག་ཁྱད་ཆོས་ཅིག་ར། ལགས་སོ། དེ་འདྲ་རེད་ལ། གི་འདི་ཅི་རེད་འདི་ཀུན་ འདི་ནི་འདྲ་ཅིག་ན་འདི་གས་ད་དངོས་གྲུབ་ཚང་གི་བྲིས་ཟེར་ཟེར། རྒན་དངོས་གྲུབ། ཨོ་དཀར་མཛེས་སྟོང་འཁོར་དངོས་གྲུབ་རེད་བ་གི། རེད། ལགས་སོ། དེ་ནི་འདི་གི་ནང་ལ་ཧ་ལས་པ་གི་ནང་དོན་ཕུན་སུམ་ཚོགས་པ་ཅིག་འདི་གི་ནང་ལ་ཅིག་ད་འདི་ཆོས་རྒྱལ་མེས་དབོན་རྣམ་གསུམ་དང་འདི་གཉའ་ཁྲི་བཙན་པོ་ཞིག་དེ་དེ་ནི་ས་ཆ་ལོ་རྒྱུས་ཀྱི་ཨོ་ལོ་རྒྱུས་ཁག་དང་དམིགས་བསལ་གྱི་དེ་ཕོ་བྲང་ཡུམ་བུ་བླ་སྒང་དང་ད་བསམ་ཡས་དང་འདི་སོགས་ཐམས་ཅད་ཀྱི་དམིགས་བསལ་གྱི་ཁོར་ཡུག་གཙུག་ལག་ཁང་ཡིན་ན་འདྲ་ས་ཆ་ཡིན་ན་འདྲ་དེ་ནི་དེ་ལོ་རྒྱུས་དང་ལྡན་པའི་ཅིག་ཁོར་ཡུག་གི་ཞལ་ཐང་ཧ་ལས་ཟེར་ད་དེ་འདྲ་བོ་ཅིག་རེད་འགའ། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་ལོ་རྒྱུས་ཐང་ག་ཨོ་ལོ་རྒྱུས་ཐང་ག་ཟེར་དེ་ལ་ལ་ནི་ཡང་སྨན་གྱི་ཐང་ག་ལ་སྨན་ཐང་། ཨོ་དེ་རེད། ད་ལོ་རྒྱུས་རྒྱས་པ་དུ་ཅི་ཡོད་ལ་མ་ལས། ལགས་སོ་ལགས་སོ། མ་རེད་དེ་ད་ཅི་དེ་ཁོར་ཡུག་མཚན་འདྲ་བོ་ཟེར་གི་རེད། མཚན་ལྡན་འདྲ་བོ། ཧ་ལས་ཟེར་དེ་འདུག་བ་དེ་རིང་གི་ལ། སྨན་ཐང་དེ་དེ་ནི་རྩིས་ཀྱི་ཐང་ག་ལ་ནི་རྩིས་ཐང་ཟེར། ཨོ་ཡོད་ལ་ཡོད་ལ་ཅི་སྨན་ཐང་དེ་ཅི་ན། སྒྲུང་གི་ཐང་ག་ལ་ནི་སྒྲུང་ཐང་ཟེར། དཔེ་མང་པོ་རེད་ད་དེ་སོ། ལགས་སོ་ལགས་སོ། ལགས་སོ་རེད། འདི་ནི་འབི་ཤོ་ལ་ཕར་བལྟ་འོང་དེ་ལ་ནི་གཟིགས་མོ་རྣམ་པས་ཅིག་གཟིགས་ད། ད་རུང་ཕར་ཕྱོགས་ཀྱི་དེ་རི་མོ་ཆེ་པོ་ཅིག་བྲིས་འདུག་ཨ་གེ། ཨ་ལ། ཕ་འདི་དེ་གཙོ་བོ་དེ་ཅི་རེད་འདུག་ད་ཕ་འདི་འདྲ་ཅིག་ན་ཞིང་འབྲོག་གི་ཁོར་ཡུག་འཚོ་བ་བྱེད་སྟངས་འདྲ་པོ་དེ་རེད་ལ། ཅིག་ཞིང་པ་གི་ན་འཚོ་སྣང་བྱེད་སྟངས་ད། འོ་ཁ་ཁང་པ་ལས་དང་འབྲོག་པ་གི་ཁོར་ཡུག་ཕྱུགས་ཟོག་འཚོ་སྟངས་ད་ཅིག་དེ་སོགས་གི་མཚན་གཞི་གི་རི་མོ་རེད་འགི་ལ་ཅི། ལགས་སོ། ད་རི་མོ་བྲིས་ཀྱི་ཕ་འདི་འདྲ་ཅིག་ན་ད་ཅིག་ནུབ་ལུགས་ཀྱི་རི་མོ་ད་ནུབ་ལུགས་ཀྱི་ནུབ་འབྲིང་འདྲ་པོ་ཟེར་ཡོད་ལ་ཅི། ད་དེའི་གི་རྣམ་པ་འདྲ་དངོས་བྲིས་འདྲ་པོ་གསོན་ཉམས་ལྡན་པ་དེ་འདྲ་འདྲ་འདྲ་གི་ད། ཁྱེད་ཚོ་ཐང་ག་བྲིས་མོ་གཅིག་གི་གེ་ཕ་འདྲ་ན་ཅི་དེ་རིང་སང་ཉིན་དངོས་ལུགས་ཀྱི་ཅི་ཟེར་གི་ད། གསོན་ཉམས་དོད་པོ་ཨང་འདྲ་བྲི་དགོས་ན་འོ་ཅིག་འཚོ་བ་དང་འཚམ་གི་བྲི་དགོས་ན་འོ་རྣམ་རྟོག་དགོས་ཀྱི་མ་རེད་གི། དེ་ཏོག་ཙམ་ཅིག་ལོས་དེ་ཁ་ཁ་འདྲ་པོ་ ཁ་ཁ་ན་རེད། རྒྱུ་ཆ་བེད་སྤྱོད་བྱེད་སྟངས་དེ་རེད་ལ། སྤྱིར་བཏང་གི་ཁོ་རའི་དངོས་པོ་གི་གསོན་ཉམས་ལྡན་པའི་གི་ཐང་ག་དེ་འདྲ་འདྲ་པོ་དེ་ཀརྨ་སྒར་བྲིས་ཡིན་ན་འདྲ་ཡོད་ལེ་རེད་ཅིག། ལགས་སོ། རེད་དེ། དེ་ངེད་ཚོ་རྒྱ་ནག་གི་རི་མོ་རྒྱ་མཚོ་ཞི་བྲིས་རི་མོ་ཟེར། ད་བོད་ཀྱི་ཟེར་ན། རེད་རེད་རེད། རྒྱ་གི་ཟེར་ན་ཀོང་པི་ཧྭ་ཟེར་ཡ་ཅིག། དེ་འདྲ་གི་ལས་ཤག་དེ་དག་དཔེ་མཐུན་པོ་ཡོད་ལེ་རེད། ཨེ་སི་ཡུ་ཧྭ་འདྲ་ཟེར་ལེ་ནུབ་ལུགས་ཀྱི་རི་མོ་དང་སྣུམ་བྲིས་འདི་ཏོག་ཙམ་འདྲེས་ལ་མ་ཅིག་དཔྱད་བརྗོད་ཀྱི་དེ་མེད་མི་ཅིག་སྣུམ་ཚོན་ཁ་ཁ་འདྲ་པོ་ཅིག་དེ་གཉིས་ཏོག་ཙམ་བཞག་གི་འདུག་མ་འཕྲོད་འཕྲོད་འདྲ་པོ་ཅིག་ཡོད་ལེ་རེད་ཅིག། དེ་གང་ལྟར་གསོན་ཉམས་ལྡན་པའི་གི་རི་མོ་ད་དེ། བྲི་གི་ན་དགའ་སྡུག་དགོས་ཀྱི་མ་རེད་ཅིག། ད་ཅི། ཐང་ག་ཡག་མོ་ཅིག་བྲི་ཤེས་ན་རེད་གི། ལགས་སོ། ངས་ཁྱེད་རང་གི་ཅིག་ཐང་ག་མ་ཡིན་པ་དེ་འདྲའི་གི་འཚོ་བ་ཚད་ཟིག་གི་དེ་འདྲའི་རི་མོ་བྲི་ཨེ་མྱོང་། འོ་ད་ཅི་སོང་དེ་སོང་ཅི་ཟེར། ད་རི་མོ་འདི་ལ་ཅི་ནང་གསེས་ཁོ་རུ་ལྷ་བ་རི་ལྷ་བཟོ་བ་ཅི་ཡིན་ན་ནང་གསེས་ཀྱི་ཡ་ཁོ་རུ་ཅི་ཐང་ག་འདི་ལ་ལོ་རྒྱུས་ཀྱི་ཐང་ག་ཟེར་ཡ་འདྲ་པོ་དང་ཅི་སློབ་ཁྲིད་ཀྱི་ཐང་ག་ཟེར་ཡ་འདྲ་པོ་སྲོག་ཤིང་གི་ཐང་ག་ཟེར་ཡ་རིགས་མང་པོ་ཡོད་ར། རེད་གི། ད་དེ་སོགས་ཀྱི་ཅི་སོ་རེ་སེམས་ལྡན་གྱི་རི་མོ་ཡོད་ར། ལགས་སོ། དེ་འདྲ་བྲི་ ད་མྱོང་དགོས་ཀྱི་མ་རེད། ད་ངེད་ཚོ་གི་མང་ཆེ་བ་བྲི་ཅི་དེ་ཅི་ཟེར་གི་སྲོག་ཤིང་གི་ཐང་ག་རེད། ད་ཅི་སྲོག་ཤིང་གི་ཐང་ག། འོ་ད། ལགས་སོ། ཅི་ཟེར་གི་རེད་གོ། སོ་སོ་གི་རྟེན་འདྲ་རེད་རེད་རེད། བྱེད་དེ་ར་ཅི། སོ་ཐང་ཟེར་གི། སོ་གི། འདི་མི་ཅི་རེད། ད་འདི་སོ་གླིང་གི། མི་ས་གི་མི་འདྲ་ཁེ་ན་ཅི་རེད། རེད་ཅི། གླིང་གི་དཔའ་ཐུལ་30་གི་ནང་ལ་འདི་ཡང་ཐུལ་དམ་པའི་མི་ད། ཡང་ཐུལ་དམ་པའི་མི་ད། རེད་གི་ལ་ཅི། དེ་ནི་འདི་ཁོ་རུ་དེ་རེད་གི་ཅི། འོ་འདི་ཚོན་བྲིས་གི་ཐང་ག་ཟེར་གི། ལྷན་བྲིས་ཟེར་གི། ད་ཐང་ག་འདི་ལ་ཚོན་བྲིས་ལྷན་བྲིས། ད་ཁོ་རུ་འབྲི་རིགས་མང་པོ་ཡོད་རེད་ལ། ལགས་སོ། ད་འདི་སོགས་འདྲི་ན་གོས་ཐང་འདྲ་པོ་གི་ཆེ་ད་ཆེ་པོ་མང་པོ་དེ་འདྲ་ཞིག་དེ་འདི་དཔེ། ཚོན་བཞག་གི་ན། འོ་བྲི་ད་གོས་ཆེན་ནང་རེད་ག་ནས་གོས་ཆེན་འོ། དེ་འདི་སོགས་ཐམས་ཅད་ལྕེ་གི་ཁ་མ་ད་ཐང་ག་བྲི་དུས་འདྲི་ན་འདི་ལྕེ་གི་སྤུ་གི་རི་མོ་བྲི་གོ་ལ། རེད་རེད་རེད། དེའི་ཁ་མ་དེ་སྐུ་དུ་གི་དེ་ནི་ཤེས་རེ་བྲི་ལ། ལྕེ་གི་རི་མོ་བཟོ་གི་རེད་ལ། ལགས་སོ་ལགས་སོ། འདི་ལ་ཐམས་ཅད་དོ་ལོ་བཞག་ད་འདི་སོགས་ཡིན་ན། རིན་པོ་ཆེ་གི་རིགས་ན་ཡིན་གྱི་ར་འདི་སོགས། རིན་པོ་ཆེ་གི་རིགས་རེད། ལགས་སོ། དེ་འདི་སོགས་གོས་ཆེན་གྱི་རྒྱུ་ཆ་ཡིན་ན་སྤུས་གཙང་འདྲ་པོ། འདི་བཟོ་ས་ཡིན་ན་ཧ་ལས་ཟེར་ཅི་ཟེར་གི་རེད་གི། ད་ཞིབ་ཆ་རི་མོ་གི་རྣམ་པ་ཁ་ཉམས་དེ་འདྲ་ཡོད། འདི་རྒན་ཨུ་རྒྱན་རྡོ་རྗེ་ཚང་། ཨུ་རྒྱན་རྡོ་རྗེ་ཚང་གི་ཟེར་ར་གི། རེད་ལ། ད་ཁོ་ཚོ་གི་བཟོ་ས། ཡ་ཆུང་བྱང་ཐེ་ཁོང་ས་ལ་ཀུ་རུ་ཡོང་ཡག་པོ་ཅིག་རེད་དེ། ཨོ་དཔེ་མ་སྲིད་པ། ད་བྱང་ཐེ་ཁོང་འདི་ནི་ང་ཚོ་སྒྱུ་རྩལ་གི་ཞིང་ཁམས་ངོ་མ་ཞིག་བརྩི་རེད། རེད་རེད། ད་འདི་ཚོ་གི་གོས་ཐང་གི་འབྲི་སྟངས་འདི་འདྲ་འདི་ང་ཚོ་བོད་ཀྱི་ནང་ན་སྲོལ་རྒྱུན་ལ་ཡོད་ཡོད་དེ་ལེ་རེད་དེ། ད་ཅིག་བར་སྐབས་ཅིག་ཏོག་ཙམ་མི་ཉམས་ཡིག་གི་རྣམ་པ་འདྲ་ཅིག་རེད་ལེ། དེ་འདི་ད་སླར་ཡང་ཨོ་རྒྱན་རྡོ་རྗེ་གི་འདི་འདྲ་ཞིག་བཀའ་ཆེ་ཟེར་ང་དང་དུ་ལ་འདི་འདྲ་ཡང་གོ་གི་ཅིག་སློབ་སྦྱོང་མང་པོ་ཞིག་ཞིབ་འཇུག་མང་པོ་ཞིག་ད་ལྟ་འཕེལ་རྒྱས་ཡག་པོ་འགྲོ་སྲིད་ལ་རེད་ལ། ལགས་སོ་གི། ཡག་པོ་རེད་ཡག་པོ་རེད། འདི་ན་ཡང་མི་ས། འདི་གེ་སར། གེ་སར་ཨ་རེད། དོ་འབྲུག་མོ་ད་ནི་ཤིང་སུ་རེད་ག་ལ་ཅི། གེ་སར་གི་ཡང་ཐང་ག་འདི་ཡང་མི་ས་ཡག་མོ་ན་ཅིག་བྲིས། དགོས་ཅི། འདི་ཕལ་ཆེར་རྒན་ལིང་མེ་གི་ཞོར་རྒན་ལིང་མེ་རང་གི་སང་སང་འདྲ་མོ་ཅིག་རེད་ག་ལ་ཅི། ད་ལྟ་རེད་ད་ལྟ་རེད། ངེད་ཀྱི་པ་ལྟ་འོ་འདི་ནས་ཀྱི་རྒན་ལིང་མེ་གི་རེད་གི་སོང་ས་ན་ཧ་ཨ་གོ། གོ་དོ་གོ་གོ་དེ། དེ་ང་ཚོ་རི་མོ་ད་སློབ་སྦྱོང་དེ་བྱས་དེ་ལ་ཞིབ་འཇུག་བྱས་དེ་འདྲ་པོ་ཅུང་ཅུང་དེ་བྱས་དེ་དེ་ཅི་ཟེར་རི་མོ་ཡིན་ན། སུ་གིས་བྲིས་ཟེར་སུ་གིས་བྲིས་ཟེར་ཕལ་ཆེར་ཤེས་ལེ། དེ་སྤྱིར་བཏང་འདྲ་བྱས་ན་ད་རེས་གོང་དུ་ཞུས་པ་ནང་གི་རི་མོ་འདི་ནན་ཐང་གསར་རྙིང་ཆེན་ལུགས་ཞེ་དགུང་ལུགས་ཀརྨ་སྒར་བྲིས་ཟེར་ལུགས་སོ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 ་ཡོད་ལེ་རེད་དེ། དེ་ཡིན་ན་ཡང་གཅིག་ཁོ་རུ་ཀརྨ་སྒར་བྲིས་བྲི་མཁན་ཅིག་ཡིན་ན་ཡང་གཅིག་མི་ད་གསུམ་ཟེར་གཅིག་ཀརྨ་སྒར་བྲིས་བྲིས་ན་ཡང་མི་རེ་ལ་ཁྱད་ཆོས་འདྲ་ཏོག་ཙམ་ཡོད་ལེ་རེད། རེད་རེད་རེད། གཅིག་འདྲ་པོ་ཤི་རེ་ཆེ་ཆུ་ནང་ཆུ་ལུགས་འདྲ་པོ་ཡོད་ལེ་མ་རེད། ཅི་ད་རྒན་ཀརྨ་འུ་སུ་རྒན་ལིང་མེ་ཡང་ཀརྨ་སྒར་བྲིས་གི་རྒྱུན་འཛིན་པ་རེད་ཨ། རེད་རེད་རེད། ཁོ་ལ་འུ་ཁྲི་ཅི་དང་འདི་རེད། ཅི་ཟེར་གི་ཤི་ཀརྨ་སྒར་བྲིས་རེད་བ་རྒན། རེད་རེད། ལགས་སོ་ལགས་སོ་ལགས། ད་རྒན་ལགས་ད་ལྟ་བར་ལ་མི་སེ། སློབ་མ་སྐྱོང་དུ་ལོ་40་ཁ་ལ་ད་ལྟ་སློབ་མ་མང་པོ་ཨེ་ཡོད་གི། སློབ་མ་ཕལ་ཆེར་མང་པོ་ཟེར་གི་ལ་ཨེ་རེད་གོ་ཆེ། ད་དེ་འདྲའི་གསོ་སྐྱོང་འདྲ་བྱེད་ཁག་བྱས་ཟེར་རེད། དེ་ནས་ཡང་ང་རང་གི་སྒེར་ཁུལ་གྱི་སློབ་གྲྭ་འདྲ་པོ་དང་དེ་འདྲ་གང་ཟེར་གི་ལ་ཨེ་རེད་གོ་དེ་འདྲ་ཅིག་ཡོད་ལ་མ་རེད། ད་སློབ་མ་ཁོ་རེ་སོང་ཅིག་སྦྱོང་འདོད་ཡོད་ན་སྦྱོང་། དེ་ཅིག་ང་གང་ཤེས་པ་དེ་སོགས་ཐམས་ཅད་ཟ། དེ་ནས་ཅིག་ཡང་ཅིག་ད་སྤྱི་ཚོགས་ཀྱི་ཐོག་ལ་ལས་ཀ་དེ་མིན་ལས་ཀ་དྲན་ན་དེ་ནས་ཡང་ཅིག་ཁོ་རེ་སོ་རང་རང་གདམ་ཁ་འདྲ་པོ་ཅིག་དེ་འདྲ་དེ་འདྲ་ཞིག་དུས་སློབ་མ་ཤ་ཚ་ཡོད་ལེར་བྱེད། དེ་ནི་ངས་མ་མི་འདི་སྡེ་དགེ་རྫོང་གི་ད་སྐལ་བཟང་ཡོད་དུས་སུས་ཀྱི་བྱེད་ཡིག་གི་གནས་སྐབས་ཀྱི་ལས་རིགས་ལག་རྩལ་སློབ་གྲྭ་འདྲ་ཅིག་འདི་མི་ཏོ་སྐད་སུས་ལ་མི་ཏོ་སུས་དེ་ཞིག་ ལ་སོ་དེ་དགེ་མི་སློབ་གྲྭ་ཆ་ཟེར་དོ་གཉིས། མི་འདི་ལུས་ལྡན་མི་འདི་གི་ལག་རྩལ་སློབ་གྲྭ་ཅིག་དེ་གི་ཡན་ལག་སློབ་གྲྭ་ཅིག་ཨོ་ཁོ་ཚོ་སློབ་མ་རྣམས་ཐམས་ཅད་འཚོ་བ་སྤྲད་སློབ་མཐར་ཕྱིན་འགྲོ་དུས་ཡོད་ད། ལོ་ཆེ་སྤྲད་དེ་འདྲ་བྱས། ཟེར་ར་ལོ་4་ཟེར་གྱི་ཅིག་དགེ་རྒན་འདྲ་བྱེད་ཁུལ་བྱས། ད་དེ་བྱེད་དུས་སློབ་མ་ཕལ་ཆེར་རྒྱ་སོ་ཅི་ཉིད་ད་ཅེ་གསོ་སྐྱོང་བྱེད་པ་བྱས་རེད། ད་དེ་ནི་སོང་མ་གོ་ཆོད་མཁན་དེ་འདྲ་ཡིན་ལ་མ་རེད། རེད་རེད་རེད། སོ་རེ་ཅི་ཡིན་ན་ཅི་ད་ཕྱིར་ཅི་གོ་ཆོད་ཟེར་གྱི་དེ་དེ་ཟེར་དཀའ་མོ་འདྲ་ཡིན་ལ་དེ་ཅི་སོ་རེ་སོ་རེ་ཅི་ད་ཅི་ཕྱིར་ཅི་བཙན་འགྲིག་གི་མ་འདང་ཟིན་ལ་མོ་སོ་རེ་སོ་རེ་དྲན་གྱི་མོ་བྱ་ཅི་ཡིན་ན་རེད་རེད་བསམ་འདྲ་དེ་ད་གང་ལྟར་ཅི་སློབ་མ་ཆ་ཤས་ཆ་ཤས་ད་གསོ་སྐྱོང་